ཨོ་རྣམ་པ་ཚོ་ཚང་ལོ། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། ཨ་ནི། ད་ལྟ་ང་ས་ཆ་གཅིག་སླེབས་བསྡད་ཡོད། དངོས་གནས་བྱས་ན། མཚན་ལས་ཚར་ནས་ཤར་རྒྱག་ཝེ་ན་སི་ཊི་ལ་འགྲོ་དགོས་བསམ་སོང་ཨ། ཡིན་ན་ཡང་ཡང་ང་རང་ནང་ལ་འགྲོ། ཅ་ལག་དེ་འདྲའི་པེ་ཀིང་འདྲ་བོ་བྱས། ཨ་ནི། ཅིག་བག་ལེབ་ར་ཅིག་བཟོས་དེ་འདྲ་བྱས་ནས་ཏོག་ཙམ་འགོར་སོང་ཨ། ད་ད་ལྟ་རེ་ལི་ཆུ་ཚོད་2་ཀྱི་རྗེས་ལ་ལེན་ག་བྱས། རེ་ལི་དེ་ཡང་བེད་ཁོ་ར་ཌི་ལེ་ཆགས་ཤག་ག་ཅི་ལབ་ན་ལམ་ཁ་ལ་ཨེ་མར་ཇེན་སི་འདྲ་བོ་ཅིག་འདུག་ལབ་ཀྱི་འདུག་ཨ། འོ་འདི་གི། བྱས་ཙང་རེ་ལི་ད་རེ་ལི་གཞན་པ་ཅིག་ནང་ལ་འཛུལ། འདི་ལམ་ཁ་ཆག་ག་ལ་བབས། ཡང་ད་ནི་གཞན་པ་རེ་ལི་གཞན་པ་ལ་སྒུག་དེ་འདྲས་བྱས་ནས་ད་རེས་ད་དངོས་གནས་ཁོ་ར་ཊུ་རི་སི་རང་འཁྲབ་ཡས་རེད་ཤག་བྱས་ཙང་ད་ལྟ་ང་སླེབས་ས་གི་ས་ཆ་འདི་རྣམ་པ་ཚོས་ཀྱིས་གཟིགས་པ་ཡིན་ན་ཐང་བསམ་ཡས་ཀྱི་ཡིན་མདོག་ཁ་པོ་ཡོད་རེད་ཞུ་ཡས་ཡིན་ར། སྔོན་མ་ནས་ངས་ཐེངས་མ་གཅིག་སྟོན་ཚར་ཡིན། གནམ་གཤིས་ཡག་པོ་མི་འདུག་ཁ་སང་འདུག་ཁ་སང་ཁ་ཉིན་ལ་དཔྱིད་ཀ་འདྲ་བོ་བྱས། ད་ཡང་ད་ལྟ་དགུན་ཁ་འདྲ་བོ་ཆགས་ཚར་ཤག་ད་ད་ལྟ་ང་ཡོད་ས་འདི་ཏི་རོལ་གྱི་ཁུག་ཤི་ཊའིན་ལབ་ཅིག་ཡོད་རེད། ཨ་ནི་དེ་ལ་པེ་ལེ་སི་ཅིག་ཡོད་རེད། པེ་ལེ་སི། པེ་ལེ་སི་དེ་རི་སྒང་ཡོད་རེད། ཡི་གེ་སི་ཨ། དེ། འདི་པེ་ལེ་སི་རེད། ཨ་ནི་དབྱར་ཁ་ལ་ཊུ་རི་སི་དཔེ་མང་པོ་སླེབས་ཀྱི་རེད་ར། འདི་ནང་ལོགས་ལ་ཊི་ཀེ་ཊི་སྤྲད་ནས་ཚུར་ལྟད་མོ་ལྟ་འདྲ་མི་འདྲ་བྱས་ཡོད་རེད། ད་ད་ལྟ་ས་གནས་འདི་ཧ་ལས་པའི་གི་ཡག་པོ་ཡོད་རེད་དེ། ཆུ་དེ་འདྲའི་ཡག་པོ་འདུག་ཨ། ད་ང་ད་ལྟ་ཟམ་པ་སྒང་ལ་ལངས་བསྡད་ཡོད། ཨ་ནི་ཁང་པ་དེ་ཚོ་གཟིགས་དང་། ཟ་ང་ཟིང་ངེ་མེད་པ་བྱས། སྤུས་དག་པོ་ཡོད། ཕ་གི་དེ་ངེད་ཀྱི་རེལ་ཝེ་སི་ཊེ་ཤན། ད་ལྟ་རང་མར་བབས་ཡིན་པ། ད་ཆུ་ཚོད་ཕྱེད་ཀ་ཅིག་སྒུག་སྐར་མ་20་ཅིག་སྒུག་ཨ་ནི་རེལ་གཞན་པ་ནང་འཛུལ་ཡོད། དེ། ཨ་ནི་དེ། ཧང་སང་གི་སྐྱིད་པོ་ཡོད་རེད་ཞུ་ཡིན། ཧང་སང་གི་སྐྱིད་པོ། ད་ང་ཡང་དེ་ལག་པ་ཨིན་འདྲ་བྱེད་ག་བྱེད། ཁ་པར་བཅུག་ན་ས་ན་པེ་ས་ས། ཨོ་རྣམ་པ་ཚོ། ད་ད་རིང་ཡང་ཅིག་གནས་ཚུལ་ཁྱད་མཚར་པོ་དང་འདྲ་བོ་དེ་ནས་གོ་གི་འདུག་སྐར་མ་གཉིས་གསུམ་གྱི་སྐད་ཆ་ཡིན། ད་ལྟ་ཅོ་སྤེན་ཚེ་ཡི་གཞིས་ཆགས་ལྷོ་ཕྱོགས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་འདྲ་བོ་འདི་འགྲོ་གི་ཡོད་ས་རེད་ཟེར་བ། ཨ་ནི་དེ་ཡིན་དུས་ཙམ་པ་ལ། ཅོ་སྤེན་ཚེ་ཡི་ཡོང་དུས་ཙམ་པ་ལ་མི་མང་ཞེ་དྲག་འཛོམས་ཀྱི་ཡོད་ས་མ་རེད་ཟེར་བ། བྱས་ཙང་ཨ་ནི་ད་ལྟ་སྐྱེ་དམན་ཅིག་གི་སྐད་དེ་བུ་ཚོ་དོག་པོ་ཞེ་པོ་ཅིག་ཉག་ཉག་ཉག་ལབ་ནས་ཅིག་བཀའ་བཏང་བསྡད་ནས་མི་མང་ཚོ་མ་ཡོང་ན་ཨ་ནི་ཧུན་སུར་རབ་རྒྱས་གླིང་ལ་རང་ལ་བཞུགས་མཁན་གྱི་མི་མང་ཚོ་ལ་ཆད་པ་གཏོང་གི་ཡིན་ལབ་འདུག་ཆད་པ་ཆེན་པོ་ཅིག་གཏོང་གི་ཡིན་ལབ་ནས་རྒྱ་མོ་འདྲ་བོ་ཅིག་སྐད་ཆ་བཤད་བསྡད་ཤག་ལབ་ཡིན་པ། ད་དཔེ་ཐབས་སྐྱོ་ར། ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ལ་ཡིན་ན་ནི་བུད་མེད་ཚོ་བུད་མེད་རྣམ་པ། ཨ་ནི་སྤུ་གུ་གཉིས་པ་ཅིག་སྐྱེས་གསུམ་པ་ཅིག་སྐྱེས་ན་གྲོད་ཁོག་ལ་པི་རེག་ནེན་ཊི་ཐོལ་པ་ཅིག་ཆགས་པ་ཡིན་ན་གཞུང་གི་ཁྲལ་བསྡུ་དགོས་ར། ཆད་པ་བསྡུ་དགོས་ར། དེ་ནས་གཞུང་གི་དམག་མི་གིས་ནི་ཤུ་རེ་བརྒྱབ་ནས་འཛོམས་ལབ་ས་ཚང་མ་ལ་འཛོམས་མ་ཐུབ་ན་ཡང་ཆད་པ་ཅིག་བསྡུ་དགོས་ར། ད་ང་ཚོ་བཙན་བྱོལ་ལ་ཡང་ཆད་པ་ཆད་པ་ལབ་ཡས་དེ་ཁ་སང་ཉི་མ་ཡང་ཀོ་ལི་གྷལ་གཞིས་ཆགས་དོན་ལྡན་གླིང་གཞིས་ཆགས་ལ་ཆད་པ་གི་རྙོག་དྲ་འདྲ་བོ་ཅིག་ཆགས་སོང་ཨ། ད་ད་ལྟ་འོང་འདྲའི་འདྲ་བོ་ཅིག་རེད་དོ། དཔེ་ཐབས་སྐྱོ་བོ་ལབ་ཡིན་པ། ཧུན་སུར་རབ་རྒྱས་གླིང་ཤི་བའི་ཤི་ས་གླིང་ལབ་ཡས་དེ་རོ། དཀོན་མཆོག་གསུམ། ཅོ་སྤེན་ཚེ་གཅིག་སླེབས་དུས་ཙམ་པ་ལ་མི་མང་ཚོ་དར་སི་རྒྱག་ཤི་མི་འདུག་ཧ་ལས་པའི་སྡུག་ཅག་རེད་ད་དེ། བོད་པ་ནང་ཁུལ་ལ་དེ་འདྲའི་བྱས་ཡིན་འདྲ་ད། ད་ཆད་པ་རྒྱག་ཡས་དེ་གི་དོན་དག་དངོས་གནས་དེ་ག་འདྲ་བོ་འདུག་ད། ད་བསམ་བློ་གཅིག་བཏང་ན་ད་ལྟ་ཁྱུག་ཙམ་སྔ་ལ་པི་རེ་སི་ཌེན་ཊི་ཊྲམ་གྱི་དཔལ་འབྱོར་གྱི་བཀག་རོ་ཨ། ད་འདི་གི་ད་ཡ་འཁྱམ་དགོས་མཁན་དེ་ཚོ་པེ་ཤག་རྫོགས། མི་མང་ཚོ་འདོད་ཡིན་པ་འདྲ་བོ་རེད་ཤག་ཧམ་པ་ཡ་ཡོད་རེད་ད་ཇོ་རིན་པོ། འོ་འདི་ལ་ཡིན་ད་ང་གཞན་པ་ཞེ་དྲག་ཞེ་དྲག་ལབ་ཡ་མེད། ད་ལྟ་ས་གནས་སྐྱིད་པོ་ཞེ་པོ་ཅིག་ལ་སླེབས་བསྡད་ཡོད་སྐོར་ནས་བཏང་ལོ། དེ། དེ་ལ་ཅ། ཅོ་ཁེ། ད་ཡི་གེ་པེ་ལེ་སི་རེད་པེ་ལེ་སི། པེ་ལེ་སི་པེ་ལེ་སི་པེ་ལེ་སི། འོ་བཀྲ་ཤིས་བདེ་ལེགས་ཁྱིམ་ལ། བཀྲ་ཤིས་བདེ་ལེགས་སྐུ་ཁམས་བཟང་། ཨ་ནི་ང་རང་དེ་ང་རང་གི་སུཊ་ཀེས། ཉི་མ་བཞི་ཌིའུ་ཊི་བྱས་ཡིན་པ། ད་ཐ་ན་ཉི་མ་གསུམ་གུང་སེང་ཡོད། ཨ་ ནི་ད་འཁྱམ་ག་འགྲོ་གི་ཡོད་རེད་ད། ཉི་མ་གསུམ་གུང་སེང་ཨེ་འགྲོ་ལེ། ང་འཁྱམ་ཡས་ཀྱི་དུས་ཚོད་གང་ཡོད་རེད། སྤུ་གུ་གསུམ་གྱི་ཨ་མ་རེད། འཛམ་བུ་གླིང་ནང་ལོགས་ལ་ཚེ་བརྟན་ཆོས་སྒྲོན་ལ་གལ་ཆེ་ཤོས་དེ་སོ་སོའི་གི་སྤུ་གུ་གསུམ་རེད། བྱས་ཙང་གུང་སེང་རག་པ་དང་ཤར་རྒྱག་ཤར་རྒྱག་སྤུ་གུ་རྩ་ལ་འགྲོ་དགོས་གོ་ར། ཨ་ནི་དེ་ད་པ་པ་ཡ་ལེ། ད་དེ་ལ་ཡ་མཚན་པོ་ཅིག་ག་རེ་ཡོད་ལབ་དགོས་དེ། སྔོན་མ་ནས་ཐེངས་མ་ཅིག་བསྟན་ཚར་ཡིན། འཛམ་གླིང་ས་གནས་མ་འདྲ་མ་འདྲ་ལ་དགའ་རོགས་དེ་འདྲ་འདུག་ཨ། ཨོ་དེ་ཚོ་ཁོ་རང་ཚོ་གི་ཕོ་དང་མོ་དེ་ཚོ་གི་སོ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 ་གི་མིང་འདྲ་བོ་བྲིས་ག་བྱེད་ཨ། དེ་ཁ་དྲོ་ད་ད་ཨ། འདུག་ས་ཨ་ནི་དགོང་ཇ་འདི་ད་ལ་རྒྱབ་ནས་བཞག་གི་ད་པར་མ་ནེན་ཊི་ཡིན་ལབ་དགོས་ད། ད་མི་རྟག་པ་ཁོ་པའི་དྲན་པ་བྱེད་དེ་འདུག་ཨ་དེ། ཌ་ནི་ཡལ་དང་སན་དྲ་ཕར་ཚུར་དགའ་གི་ཡོད་ལབ་ཤག་ཀ་རི་ན་དང་ཧ་ནེས་དགའ་གི་ཡོད་ལབ་ཤག་ད་དཀོན་མཆོག་ཨ། ད་དགའ་རོགས་མང་པོ་ཞེ་པོ་ཅིག་ཡོད་ས་རེད་ད། ཧྥ་རན་སི་ལ་ཡོད། ཧྥ་རན་སི་ལ་དེ་ལབ་བྷི་རིཇ་ཡ་ཡོ་ཆེན་པོ་ཅིག་ཡོད་རེད། ཧྥ་རན་སི་ལ་བཞུགས་མཁན། པེ་རིས་ལ་བཞུགས་མཁན་ཡིན་ན་ར། ཨོ། རྗེས་མ་གཅིག་དགའ་བོ་འདྲ་ཅིག་ཆགས་ནས་ད་མི་ཚེ་གང་ཚ་ཁ་བྲལ་མེད་ལབ་ན་ཨ། ཨ་ནི་མིང་འདི་བྲིས་དགོང་ཇ་སྒང་ལ། ཨ་ནི་བྷི་རིཇ་དེ་འདྲ་སྒང་ལ་བཏགས་ཤག་ལོ། མི་རྟག་པ་དྲན་པ་ཅིག་སྐྱོ་རེད། ཨོ་ཁེ་ད་ང་རེལ་སི་ཊེ་ཤན་སླེབས་སོང་། ད་ཡང་ང་ཊེན་འདི་ཤོར་བ་ཡིན་ན་ད་ལྟའི་གི་ཊེན་ཅིག་འདུག་ཨ། འདི་ཝེ་ན་གི་ཨེར་པོར་ལ་ཤར་རྒྱག་འགྲོ་གི་རེད། ཊེན་ཨེར་པོར་བར་དུ་སྐྱེལ་མཁན་གྱི་ཊེན་དེ་རེད། ཡིན་ན་ཡང་ང་ཨེར་པོར་ལ་འགྲོ་དགོས་ཡོད་མ་རེད། ཨ་རེ་ར། ཨོ་ཁེ། ད་དེ་ཞི་ལྷོད་ཕྱིན་དེ་ཡིན་དེ། དོ་ཡ་ཡི་སྐྱིད་པོ་ཞིག་འདུག་དེ་རྐུབ་བཙུགས་ས། ཨོ་ཁེ། ཨ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས་ཆ་སྐྱིད་མདོག་ཁ་པོ་འདུག་ལགས་འོ། ཨོ་སི་ཊི་རི་ཡ་གི་ཊི་རོལ་ས་ཆ་དེ་དཔེ་སྐྱིད་པོ་ཡོད་རེད། ཁོར་ཡུག་དེ་བོད་ཀྱི་ཁོར་ཡུག་འདྲ་བོ། གངས་རི་དཀར་པོ། ད་ང་ད་ལྟ་ལས་ཀ་བྱེད་ས་གི་ས་གནས་ནས་ད་ལྟ་འདི་བར་དུ་ཆུ་ཚོད་2ཀྱི་ལམ་ཁ་རེད། ད་ད་ལྟ་དེ་ནས་ཡང་ཆུ་ཚོད་3་ཙམ་འགྲོ་དགོས་ཡོད་ཨ། དེ་ལ་མར་བབས་ནས་དཔེ་ཡག་པོ་བྱུང་སོང་། ཆུ་དེ་མིས་བྱེད་ལ་སྦྱིན་པ། ཡ་ཡ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཱའི་བཱའི། སྐུ་ཚེ་རིང་།